ཕྱོགས་བཅུའི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་དེ་བླ་མ་དེ་རེད་ཟེར་གསུངས་པ་རེད། ང་ཚོ་ཞིག་ད་དེ་ག་རེ་ཟེར་དགོས་ཡིན་ན་རྩ་བ་དེ་བ་སྦྱོང་བྱེད། ད་བཀའ་དྲིན་རྗེས་སུ་དྲན་པ་དེ་རེད། བཀའ་དྲིན་རྗེས་སུ་དྲན་པ་ནི། དེ་ལྟར་བདག་གི་མགོན་པོ་དེ་རྣམས་ནི། རྒྱལ་ཀུན་ངོ་བོར་གྱུར་པ་ཉིད་མ་ཟད། དམ་ཆོས་བདུད་རྩི་རྟག་ཏུ་བསྐྱངས་གྱུར་པས། དྲིན་ནི་རྒྱལ་བ་ཀུན་ལས་ཆེས་ལྷག་སྟེ་ཟེར། སྤྱིར་ནི་སངས་རྒྱས་རེད། སངས་རྒྱས་དང་རྟོགས་པ་མཉམ་སངས་རྒྱས་རེད་དེ། རང་ལ་ལྟོས་ཀྱི་ཡིན་ན་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་རེད། བཀའ་དྲིན་ཆེ་བ་རེད། ག་འདྲ་རེད་ཟེར་ན། དམ་ཆོས་བདུད་རྩི་རྟག་ཏུ་བསྐྱངས་གྱུར་པས་ཟེར། དམ་ཆོས་བདུད་རྩི་དུས་རྟག་ཏུ་རང་ལ་བསླབ་བྱ་བརྗོད་པ་ཡིན་ཙང་རྒྱལ་བ་ཐམས་ཅད་ལས་ཀྱང་དྲིན་གྱི་སྒོ་ནས་ལྷག་པ་རེད། རྟོགས་པའི་སྒོ་ནས་སངས་རྒྱས་ལས་ལྷག་པ་ཡོད་མ་རེད་བ། དྲིན་གྱི་སྒོ་ནས་སངས་རྒྱས་ལས་ལྷག་ཟེར། དེ་ལྟར་མིན་ཞིང་བཙོན་རར་སྡུག་བསྔལ་ཚེ། གང་གི་བཙོན་ཁང་དེ་ལས་ལྷོད་ནས་ནི། ལོངས་སྤྱོད་ཕུན་ཚོགས་གནས་ལ་སྦྱར་བྱས་ན། དེ་ཡང་བཀའ་དྲིན་ཆེ་བས་བྱེད་དགོས་མོད་ཟེར། ཨོ་དེ་དཔེ་བཞག་པ་རེད། མི་གཅིག་ནི་བཙོན་ཁང་ནང་ཚུད་དུ་ཡོད་ན། མི་གཞན་མ་གཅིག་ཁོ་ལ་དངུལ་དང་དཔལ་འབྱོར་དང་དེ་འདྲ་མང་པོ་ཅིག་སྤྲད་བྱས་ནས་བཙོན་ཁང་ནང་ཚུར་གློད། ཚུར་གློད་བྱས་ནས་བཙོན་ཁང་དེ་ལ་གློད་ནས་ཁྱོད་རང་ཚོ་མར་སླེབས་ཚར་སོང་ན་ད་ལྟ་གནས་ལུས་ལོངས་སྤྱོད་ཚང་མ་ཐམས་ཅད་རང་རང་བྱས་བྱས་ནས་ཁང་པ་མེད་པ་ལ་ཁང་པ་སྟེར། ཟས་མེད་པ་ལ་ཟས་སྟེར། གོས་མེད་པ་ལ་གོས་སྦྱིན། ཚང་མ་ཐམས་ཅད་ཁོ་སྡོད་སྟངས་འགྲོ་སྟངས་གང་ག་ཤེས་པ་ཅིག་བཟོས་བཞག་པ་ཡིན་ན་མི་དེ་ང་རང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད་བ། བཀའ་དྲིན་ཆེ་དེ་བྱེད་དགོས་རེད། ད་བྱེད་ཀྱི་རེད་ལ་བཀའ་དྲིན་ཆེན་པོ་རེད་བསམ་བསམ་དྲན་གྱི་རེད་བ། འོ་དེ་ཡང་བཀའ་དྲིན་ཆེ་བ་དེ་བྱེད་དགོས་མོད་ཟེར། དེས་ན་བླ་མ་རྣམས་ཀྱིས་བདག་ཅག་ལ། ངན་སོང་གསུམ་ལས་ཐར་པའི་ལམ་ཐབས་བསྟན་ཏེ། རེ་ཞིག་ལྷ་དང་མི་ཡི་དཔལ་འབྱོར་ལ། འདོད་དགུ་སྤྱོད་པའི་བཀའ་དྲིན་རྒྱས་པར་མཛད་ཟེར། དེ་ཡིན་ཙང་བླ་མ་གིས་ནི་ང་རང་ཚོ་ངན་སོང་གི་སྡུག་བསྔལ་ལས་ཡར་སྐྱོབ་པར་བྱེད་ཅིང་ངན་སོང་དུ་འགྲོ་མི་འཇུག་པར་བྱས་ནས་ཡར་སྐྱོབ་ནས་མཐོ་རིས་ཐར་པའི་གི་ལམ་བསྟན་ནས་ངན་སོང་ལས་ཡར་ཐར་པར་བྱེད་པ་རེད། རེ་ཞིག་ནི་གནས་སྐབས་ཀྱི་རིང་ལ་ལྷ་དང་མི་ཡི་བདེ་བ་ལ་ལོངས་སྤྱོད་བཅུག་པ་རེད། འདོད་དགུ་སྤྱོད་པའི་བཀའ་དྲིན་རྒྱས་པར་མཛད། དེ་ནས་འཁོར་འདས་རྒུད་པ་ཀུན་ཞི་བའི། ཐབས་ཚུལ་བླ་ན་མེད་པ་ལས་བརྟེན་ནས། སྐུ་གསུམ་གོ་འཕང་དམ་པར་ཁྲིད་མཛད་པའི། བཀའ་དྲིན་དེ་ནི་ཅི་ཡི་ཕྱིར་མི་ཆེ་ཟེར། ད་བླ་མ་དེ་ལས་ལྷག་ཟེར་བྱས་ནས་ནི། གནས་སྐབས་ཀྱི་ལྷ་མིའི་གི་གོ་འཕང་ལ་སྦྱར་བ་མ་ཟད། དེ་ལས་ལྷག་ཟེར་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་བཀོད་པ་དེ་ཡིན་ན་ཨ་ནི་བཀའ་དྲིན་ཅན་ཡིན་ན་གཞལ་དུ་མེད་པ་ཅིག་རེད་གསུངས་པ་རེད། ཚིགས་བཅད་གཅིག་སྟེ་ཡི་གེ་གྲངས་སྙེད་ཀྱི། བསྐལ་པ་ཁྱོད་ཀྱི་བཀའ་དྲིན་མི་འཁོར་བར་གསུངས་ན་ཟེར། ཨོ་དེ་རྒྱལ་སྲས་ཟླ་བའི་གི་ཚིག་དེ་ནི་གསུངས་འདུག་བ། ཚིགས་བཅད་གཅིག་སྟེ་ཚིགས་བཅད་གཅིག་སྟེ་ཡི་གེ་གྲངས་སྙེད་ཀྱི། བསྐལ་པ་ཁྱོད་ཀྱི་བཀའ་དྲིན་མི་འཁོར་བ་ཟེར་གྱི་རྒྱལ་སྲས་ཟླ་བའི་ཟེར་མཁན་དེ་ཨ་མ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པ་དེ་ཡིན་ཟེར་ན་རྒྱལ་སྲས་ཟླ་བའི་ཟེར་མཁན་དེ་དེ་སྐྱེ་བ་རེད་བ། སྐྱེ་བ་བཞེས་བྱས་ནས། ཨོ་དེ་ལ་ཨ་ནི་བྲམ་ཟེ་ལེགས་སྐྱེས་ཚོལ་བ་དེ་འདྲ་ཅིག་ལས་ཆོས་ཤོ་ལོ་ཀ་གསུམ་ཉན་ནས། ཆོས་ཤོ་ལོ་ཀ་གསུམ་ཉན་པ་རེད་བ། གསུམ་ཉན་བྱས་ནས་ཚུར་ཡོང་ནས་འབུལ་བ་ཕུལ་གྱི་མ་རག་གོང་ནས་ཨ་ནི་སྲིན་པོ་རྐང་གྲགས་ཀྱི་བྲམ་ཟེ་ཨ་ནི་རྒྱལ་སྲས་ཟླ་བ་དེ་ལྕག་ཁྱེར་བྱས་ནས་སྲིན་པོ་རྐང་གྲགས་ཀྱི་ཁ་ལ་སླེབས་པ་རེད། ཁ་ལ་སླེབས་བྱས་ནས་ཨ་ནི་སྲིན་པོ་རྐང་གྲགས་ཀྱིས་དེ་ནང་ཡར་བསྐྱོར་ནས་བྲག་ཕུག་ནང་ཡར་བསྐྱོར་བྱས་ནས་ཨ་ནི་ག་ལེ་ག་ལེ་རྒྱལ་སྲས་རེ་རེ་ནས་མི་གྲངས་གཏོང་གི་གཏོང་གི་ཟ་གི་ཡོད་རེད། ཟ་གི་ཡོད་དེ་ཨ་ནི་རྒྱལ་སྲས་ཟླ་བ་དེ་དེ་དུས་ཁོ་ལ་མིག་ཆུ་དོན་བྱས་ནས་དེ་བྱས་ཏེ་རྒྱལ་སྲས་ཟླ་བ་དེ་གཟུགས་རྫིག་པོ་ཞེ་དྲག་ཡོད་རེད། གཟུགས་དེ་གཞན་དང་མི་འདྲ་ཡིད་དུ་འོང་ཞིང་། ཨ་དེ་འདྲ་བྱས་ཏེ་ཨ་ནི་སྲིན་པོ་རྐང་གྲགས་ཀྱིས་རྒྱལ་སྲས་ཟླ་བ་གདོང་ལ་ལྟ་བྱས་བསྡད་བྱས་ནས་ཟ་ཡ་མ་ནུས་བྱས། ཨ་ནི་ཁྱོད་རང་རྒྱལ་སྲས་ཟླ་བ་ཟེར་སྐད་གྲགས་ཆེན་པོ་ཞེ་པོ་འདུག་ཟེར། སྙིང་སྟོབས་ཆེན་པོ་ཞེ་པོ་རེད་ཟེར་གྱི་འདུག་སྟེ། སྲིན་པོ་ང་ཡི་ཁ་ལ་སླེབས་ཚར་སོང་ན་ཁྱོད་རང་ཨ་ནི་བྱེད་ཡ་ག་གེ་མི་འདུག་བ་ཟེར། ངུ་བསྡད་ཡ་ཅིག་མ་གཏོགས་མི་འདུག་བ་ཟེར་ལབ་ཡོད། ཨ་ནི་རྒྱལ་སྲས་ཟླ་བ་གིས་ཁྱོད་རང་ཟ་གི་རེད་བསམ་ནས་ང་སེམས་ཁྲལ་བྱས་ནས་ངུ་བ་མེད་ཅེས་རེད། ང་ངུ་བ་མེད། ཨ་ནི་ཁྱོད་ག་རེའི་ཆེད་དུ་ནི་སེམས་ཁྲལ་བྱས་རེད་ཟེར། ང་བྲམ་ཟེ་ལེགས་སྐྱེས་ཚོལ་བ་ཅིག་ལ་ཆོས་ཤོ་ལོ་ཀ་གསུམ་ཉན་ཡོད། དེ་འབུལ་བ་ཕུལ་གྱི་མ་རག་ཅེས་ཨ་ནི་ཁྱོད་རང་གིས་ཟ་འགྲོ་བྱེད་ཀྱི་འདུག་དེས་ང་སེམས་ཁྲལ་ཞེ་དྲག་འདུག་སེམས་ཁྲལ་ཞེ་དྲག་འདུག་ཟེར་ལབ་རེད། ཨ་ནི་སྲིན་པོ་རྐང་གྲགས་ཀྱིས་ཁྱོད་རང་སྐྱག་རྫུན་བཤད་པ་རེད། མི་སུ་དང་སུ་ཡིན་ནའི་ང་འཁྲིས་ལ་སླེབས་ཏེ་མ་ཤི་གི་ཁྱོན་ནས་ཡོད་མ་རེད་ཟེར། མེད་ན་ཨ་ནི་སྡིག་པ་མང་པོ་བྱས་པ་ཡིན་ཙང་ཁྱོད་རང་གིས་ཟ་དེ་གོ་ལ་ཕྱི་མ་ངན་སོང་ནང་འགྲོ་གི་རེད་ཟེར་ནས་ཞེད་ཡོད་རེད་ཟེར། ང་ནི་ཚེ་འདི་ལ་སྡིག་པ་བྱས་མ་མྱོང་ཟེར། དེ་ཡིན་ཙང་ཁྱོད་རང་ཟ་ནས་ང་ཞེད་ཀྱི་མི་འདུག་ང་ཚེ་ཕྱི་མ་ལ་ནི་ངན་སོང་སོང་འགྲོ་ཡ་ཡོད་མ་རེད། དེ་ཡིན་ཙང་ང་ཞེད་ཀྱི་མི་འདུག་ཟེར། ད་ཁོ་གཉིས་ཕར་ཚུར་བཤད་རེས་ཞེ་དྲག་བྱས་པ་རེད། ཨ་ནི་རྒྱལ་སྲས་ཟླ་བ་གིས་ཁྱོད་རང་ཨ་ནི་ངོ་མ་བྱས་པ་ཡིན་ན་ང་ཕར་ཅིག་གཏོང་འོང་ཟེར། ང་ཨ་ནི་ཆོས་ཀྱི་འབུལ་བ་དེ་ཕུལ་ནས་ནི་ལམ་སང་ཚུར་སླེབས་ཡོང་། དེ་དུས་ཁྱོད་རང་ཟ་ཤོག་ཟེར་ལབ་ཡིན་པ་རེད། དེ་ཟེར་དུས་ཁོ་ལ་སྐྱག་རྫུན་མ་བཤད་ཟེར། སྲིན་པོ་ཁ་ནང་ཅིག་ལན་མ་ཅིག་ཐར་ཚར་སོང་ན་སུ་ཡིས་ཚུར་ཡོང་གི་རེད་ཟེར། ཡོང་མཁན་སུ་ཡང་ཡོད་མ་རེད་ཟེར་ལབ་རེད། ང་ཚེ་རབས་500ཡི་བར་དུ་ཨ་ནི་རྫུན་སྤོང་ཚར་རེད། ང་རྫུན་བཤད་མ་མྱོང་ཟེར། གལ་སྲིད་ཁྱོད་ཡིད་ཆེས་ཀྱི་མི་འདུག་ན་ཨ་ནི་ཁྱོད་རང་རྫུ་འཕྲུལ་ཡོད་རེད། སླར་ཡང་ང་ལེན་ག་ཡོང་ཆོག་གི་རེད། ལེན་ག་ཡོང་ཆོག་གི་རེད། ད་རེས་ང་ཁྱོད་རང་ཕར་ཅིག་གཏོང་དང་། ང་འབུལ་བ་ཕུལ་ཚར་སོང་ན་ལམ་སང་ཚུར་སླེབས་ཡོང་ཟེར་གསུངས་པ་རེད། ཨ་ནི་སྲིན་བུ་གི་ཉམས་སུ་ལེན་པའི་ཆེད་དུ། ཁོ་ཟས་དེ་རེད་ད་རེད། ཁོ་མ་ཡོང་ན་ང་ཡང་ལེན་ཁ་འགྲོ་དགོས་བསམ་བསམ་རམ་བྱེད་བྱས་ནས། ཨ་ནི་ཁྱེད་རང་འབུལ་བ་ག་ཚོད་ཕུལ་དགོས་ན་ཕུལ་ནས་མགྱོགས་པོ་ཤོག་ཨ། དེའི་བར་ང་མེ་བཏང་བྱས་ནས་མེ་དེ་དུ་བ་དྲི་མ་ཁ་བ་ཡིན་ན་ཤ་ཞིམ་པོ་ཡོད་མ་རེད། དུ་བ་དེ་མེད་པ་བཟོས་བྱས་ནས་ཨ་ནི་ང་སྒུག་བསྡད་ཀྱི་ཡིན། དེ་བར་ཟ་ཆོག་ཆོག་ཅིག་སྒུག་བསྡད་ཀྱི་ཡིན། ཨ་ནི་ཁྱེད་རང་ཚུར་ཤོག་ཨ་ཟེར་ཏེ། རྒྱལ་སྲས་ཟླ་བ་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་ང་ལམ་སང་ཚུར་སླེབས་ཡོང་ཟེར། ཨ་ནི་ཕར་ཕེབས་ནང་ལ་ཕེབས། ནང་ལ་ཕེབས་ནས་ནང་མི་དེ་ཚོས་སྲིན་བུ་རྐང་ཁྲག་ཁྱེར་འགྲོ་བ་དེ་སེམས་ཁྲལ་ཞེ་དྲག་བྱས་བསྡད་ཡོད་རེད་བ། ཕ་མ་དང་སྤུན་ཀྱག་དེ་འདྲ་ཡོད་རེད་བ། རྒྱལ་སྲས་ཟླ་བ་ནང་ལ་སླེབས་ནས་དགའ་ཐག་འདྲ་མི་ཆོད་ནས་ནང་མི་དེ་ཚོ་སྟབས་ཡག་སོང་། ད་སྲིན་བུའི་ཁ་ནས་ཐར་པ་དེ་ད་རུང་མ་གཏོགས་བྱུང་མ་མྱོང་རེད། ད་ཡིན་ན་རྩ་ནས་གཏོང་གི་མེད་ཟེར་དེ་ཁོ་ལ་རྒྱལ་སྲས་ཟླ་བ་གིས་ང་རྫུན་བཤད་འགྲིག་གི་མ་རེད། ཚེ་རབས་500་བར་དུ་རྫུན་སྤོང་ཚར་རེད། ང་ཕར་འགྲོ་དགོས་རེད། དེ་ལས་ང་བྲམ་ཟེ་ལན་གཅིག་ཕེབས་དེ་ལ་ནི། ག་རེ་ཟེར། ཆུ་ཤོ་ལོ་ཀ་རེ་རེ་ལ་ནི་འབུལ་བ་ཕུལ་དགོས་རེད། ག་ཚོད་ཕུལ་དགོས་རེད་ཟེར་ན། ཚིགས་བཅད་གཅིག་གི་དོན་དུ་ནི་འབུལ་བ་གསེར་སྲང་1000་རེ་རེ་ཕུལ་དགོས་རེད་དེ་བྱས། ཨ་ནི་ཕ་མ་སྤུན་ཀྱག་དེ་ཚོ་དེ་འདྲ་རང་དགོས་ཨ་ཡོད་ཟེར་དེ་ཁོ་ལ་ཨ་ནི་དེ་གསུངས་པ་རེད་དེ། ཚིགས་བཅད་གཅིག་དེ་ཡི་གེ་གྲངས་སྙེད་ཀྱི། བསྐལ་པར་མཆོད་ཀྱང་བཀའ་དྲིན་མི་འཁོར་བ་ཟེར། བསྐལ་པའི་བར་དུ་མཆོད་ཀྱི་ཡིན་ན་ཡང་ཨ་ནི་བཀའ་དྲིན་འཁོར་ཐབས་ཡོད་མ་རེད། ང་ཚོ་དེ་འདྲ་ཅིག་ཕུལ་ལ་ཧ་ལས་ཡོད་མ་རེད་ཟེར་ན། ཨ་ནི་ཚིགས་བཅད་རེ་ལ་གསེར་སྲང་1000་རེ་རེ་ཕུལ་བྱས་ནས་འབུལ་བ་ཕུལ། འབུལ་བ་ཕུལ་ནས་ནང་མི་ཕ་མ་སྤུན་ཀྱག་དང་བཅས་པ་ག་ཚོད་བཀག་ན་ཡང་རྩ་ནས་བཀག་ཡ་མེད་པ་བྱས་ནས་རྒྱལ་སྲས་ཟླ་བ་ཉམས་དང་ལྡན་པ་བྱས་ནས་ནི་ཕར་ཕེབས། ཕར་ཕེབས་ཏེ་སྲིན་བུ་རྐང་ཁྲག་རྡོ་ཕ་བོང་གཅིག་སྒང་ལ་བསྡད་བྱས་ནས་ཡོང་གི་འདུག་མི་འདུག་བལྟས་བྱས་བསྡད་ནས། ཨ་ནི་རྒྱལ་སྲས་ཟླ་བ་གིས་དཔེ་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་ཕེབས་ཡོད་རེད། ཕེབས་དུས་སྒང་ལ་མེ་དེ་བཀོག་པ་ཚར་ལ་ང་འཁྲིས་ལ་ཡར་ཐར་ཏེ་ད་ལྟའི་ཚུར་ཡོང་གི་འདུག་བསམ་སོང་ནམ། ཁོ་མི་སྐྱེ་ཚ་གླེན་རྟགས་ཚ་པོ་ཞིག་འདུག་བསམ་སོང་ནམ་དྲན་གྱི་ཡོད་རེད། ངོ་མ་བྱེད་ཀྱི་ཡིན་ན་རྒྱལ་སྲས་ཟླ་བ་བྱང་ཆུབ་སེམས་དཔའ་རེད་བ། ཨ་ཏོ་ཚོ་ཡོང་བྱས་ཨ་ནི་ཁྱེད་རང་ག་རེ་བྱས་སོང་། ཁྱེད་རང་ང་ག་རེ་ཟེར་དགོས་ཡིན་མིན་ན། ང་ཁ་ལས་ཐར་བྱས་ནས་མི་ཚོ་ཡིན་ན་དགའ་ཐག་ཆོད་འགྲོ་གི་རེད། ཁྱེད་རང་ད་ལྟ་ཚུར་ཡོང་ནས་མི་ལྐུགས་པ་རེད་ཟེར་ལབ་ཡིན། རྒྱལ་སྲས་ཟླ་བ་ང་ལྐུགས་པ་མ་རེད། ཁྱེད་རང་ལྐུགས་པ་རེད། ང་ཚེ་རབས་མང་པོའི་བར་དུ་རྫུན་སྤོང་ཚར་རེད། ཁྱེད་རང་ཡོང་གི་ཟེར་ལབ་ཚར་ཟེར་ན་ང་རྫུན་དེ་ད་འགེལ་བཅུག་གི་མ་རེད། ད་ང་ཟ་ཤོག་ཟེར་ལབ་རེད། ཏོག་ཙམ་སྒུག་དང་ཟེར། ཁོ་ཟ་སྙིང་འདོད་གོ་མ་རེད། ཏོག་ཙམ་སྒུག་དང་། ད་ལྟ་དུ་བ་དེ་ཞིག་བསྡད་ཤག་དུ་དྲི་ཁ་གི་རེད། དུ་དྲི་ཁ་ན་ཤ་ཞིམ་པོ་ཡོད་མ་རེད། ད་ཟ་ཤོག་ང་གང་ག་ཚར་སོང་ཟེར། ཁྱེད་རང་ད་རེས་ཕར་འགྲོ་ནས་ཆོས་ག་རེ་ཉན་པ་ཟེར་ཏེ། ཁྱེད་རང་ལྟ་བུ་ཅིག་ལ་ནི་ཆོས་བཤད་པའི་སྣོད་དུ་མི་རུང་བ་རེད། ཆོས་ཁྱེད་རང་བཤད་ཀྱི་མ་དེ་ལ་ང་ཟ་བ་དགའ་གི་རེད་ཟེར་ཏེ། ཁྱེད་རང་ཚིག་དེ་ནི་འབུལ་བ་ཕུལ་ག་འགྲོ་གི་ཟེར་འདུག་ཚིག་དེ་ང་ལ་ཅི་ལབ་ད་ཟེར་ལབ་པ་རེད། ཚིག་ཁྱོན་ནས་ལབ་གི་མེད་ཟེར། ལབ་དེ་ཁོ་ལ་ག་འདྲ་དགོས་རེད་ཟེར་ཏེ། ཨ་ནི་ཁྱེད་རང་མི་ཤ་ཟ་མཁན། ད་སེམས་ཅན་གྱི་ནང་ནས་མཆོག་ཏུ་གྱུར་པ་ནི་མིའི་ལུས་ཟེར་མཁན་དེ་རྩ་ཆེ་ཤོས་རེད། དེ་གསོན་པོ་ཁྱེད་རང་ཟ་དགོས་རེད། ད་དེ་ལས་སྡུག་པ་ཅིག་ཁྱེད་རང་གཅན་གཟན་ལས་ཁྱེད་རང་སྡུག་གི་རེད། དེ་ལས་སྡིག་པ་ཆེ་ཡོད་མ་རེད། སྡིག་པ་དེ་ལྟ་བུ་དེ་སྡིག་གི་གང་ཟག་དེ་ལ་ཆོས་ཉན་པའི་སྣོད་དུ་མི་རུང་བ་རེད་ཟེར་དེ་ཁོ་ལ། ཨ་ནི་སེམས་ལ་གདུང་བ་སྐྱེས་བྱས་ནས་ཁོང་པའི་དངངས་སྐྲག་ཆེན་པོ་སྐྱེས་བྱས་ནས། དེ་ནས་སྐད་ཆ་དྲི་གི་དྲི་གི་ཅིག་རྒྱལ་སྲས་ཟླ་བ་གིས་ལན་རེ་རེ་རེ་རྒྱག་ནས། ཁོ་ནམ་ཞིག་ཡིན་ཚེ་ན་རང་གི་འགྱོད་པ་དེ་སྔ་མ་བྱས་བཞག་གི་མི་སྟོང་ཕྲག་མང་པོ་ཟ་ཚར་བ་ཚང་མ་ཐམས་ཅད་ཡར་དྲན་ནས་འགྱོད་པ་སྐྱེས་བྱས་ནས། ཨ་ནི་གཞི་ནས་ཁོ་རང་གི་བསྡད་ས་དེ་ནང་ལ་ཁོ་རང་གི་སྟོད་གོས་དེ་ཕུད་བྱས་ནས་དེ་ཁོ་གདན་དེ་ནས་རྒྱལ་སྲས་ཟླ་བ་དེ་བཞུགས་རོགས་གྱིས། ཨ་ནི་ཁོ་རང་དམག་དེ་ནས་བསྡད། ཨ་ནི་ཕྱག་འཚལ་བྱས་ནས། ཨ་ནི་ཁྱེད་རང་ད་ནས་བཟུང་སྟེ་ང་སྲོག་གཅོད་སྤོང་གི་ཡིན། སྲོག་གཅོད་སྤོང་གི་ཡིན། ཨ་ནི་ཁྱེད་རང་གིས་རྗེས་སུ་བཟུང་རོགས་གྱིས་ཟེར་ནས། ཨ་ནི་རྒྱལ་སྲས་ཟླ་བ་གིས་ད་ལྟ་སྐྱོབ་བཞག་མཁན་གྱི་རྒྱལ་སྲས་མང་པོ་ཅིག་ཡོད་རེད། སྐྱོབ་བཞག་མཁན་མང་པོ་ཞེ་པོ་ཅིག་དེ་ཚང་མ་ཐམས་ཅད་ཚེ་ཐར་གཏོང་དགོས་ཡོད། དེ་ཚོ་གང་ག་ཚེ་ཐར་གཏོང་བཅུག་ཚེ་ཐར་གཏོང་ཚར་ཟེར་ན་དེ་ནས་བཟུང་སྟེ་ཨ་ནི་ཁྱེད་རང་མི་ཤ་མ་ཟ་ཡ་གི་ཁས་ལེན་བྱེད་ཆོག་ཟེར། ཨ་ནི་མི་ཤ་སྤང་བཅུག་འོ་དེ་འདྲ་བྱས་བྱས་ནས་ཨ་ནི་ཁོ་ཆོས་ལ་བཀོད་དེ་འདྲ་བྱུང་བ་རེད། འོ་དེ་ད་ལྟ་ཚིགས་བཅད་དེའི་ཁ་ཐུག་དེའི་དྲན་གསོ་དེ་ལབ་པས་དེ། ཚིགས་བཅད་གཅིག་ཏུ་ཡི་གེ་གྲངས་སྙེད་ཀྱི། བསྐལ་པར་མཆོད་ཀྱང་བཀའ་དྲིན་མི་འཁོར་བ། བསམས་ན་ཡོངས་རྫོགས་ལམ་བཟང་ཉིད་བསྟན་པའི། བཀའ་དྲིན་དེ་ནི་གང་གིས་གཞལ་བར་ནུས་ཟེར། མེ་དོང་འདྲ་བའི་ཁྱིམ་ལས་རབ་བྱུང་ནས། དབེན་པར་དྲང་སྲོང་སྤྱོད་པའི་གནས་བཅས་ཏེ། དམ་ཆོས་བདུད་རྩིའི་རོ་མཆོག་མྱོང་བ་ཡང་། རྗེ་བཙུན་བླ་མ་རྣམས་ཀྱི་བཀའ་དྲིན་ནོ་ཟེར། མེ་དོང་འདྲ་བ་ཟེར་མེ་ཡི་དོང་ཆེན་པོ་ཅིག་བརྐོས་བྱས་ནས་དེ་ནང་མེ་མདག་བརྒྱངས་བཞག་ཡིན་ན། ཨ་ནི་ང་རང་ཚོ་དེ་ནང་རྐང་པ་བཞག་པ་ཡིན་ན་ཚིག་གི་རེད། ལུས་བཞག་པ་ཡིན་ན་ཚིག་གི་རེད་བ། འོ་དེ་དང་འདྲ་བ་ཁྱིམ་ཟེར་མཁན་དེ་དེ་རེད། དེ་ལས་ངེས་པར་འབྱུང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས། དབེན་པ་དྲང་སྲོང་གི་སྤྱོད་པའི་གནས་བསྟེན་བྱས་ནས་རི་ཁྲོད་ནང་བསྡད་རྒྱུ་བྱུང་བ་དེ་ཡང་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཡང་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཡང་དམ་ཆོས་བདུད་རྩི་གི་རོ་མྱོང་རྒྱུ་བྱུང་བ་དེ་བླ་མའི་བཀའ་དྲིན་རེད། ཡང་བླ་མས་རབ་ཏུ་བྱུང་མཁན་མ་བྱུང་བ་ཡིན་ན། ང་རང་ཚོ་ཁྱིམ་ནང་ལ་བསྡད་དེ་ཁྱིམ་པ་ཚོ་རང་གི་སྤུན་ཀྱག་ཚོ་དཀའ་ལས་ག་ཚོད་རྒྱག་གི་འདུག་ཕ་མ་དཀའ་ལས་ག་ཚོད་རྒྱག་གི་འདུག་ཞིང་ཁ་གཏོར་བ་ཡིན་ན་ཞིང་ཁ་ལོ་ཏོག་ཕུན་སུམ་ཚོགས་པ་མ་ཡོང་བ་ཅིག་དངངས་སྐྲག་ག་ཚོད་བྱེད་དགོས་འདུག་ཞིང་ཁ་ནས་སྐྱེས་པའི་དབང་དུ་བཏང་བ་ཡིན་ན་གསེར་དང་བསེ་རག་ལ་སོགས་པ་དེ་ཚོ་དོགས་པ་ག་ཚོད་བྱེད་དགོས་རེད། མི་གཞན་མ་དབང་ཆེ་དེ་ཚོ་འཕྲོག་འགྲོ་ཡས་ཀྱི་དོགས་པ་ག་ཚོད་བྱེད་དགོས་རེད། ཚོང་རྒྱག་ཁ་འགྲོ་ནས་ཚོང་གི་ལམ་འགྲོ་མ་བྱུང་བ་བྱས་ག་ཚོད་དཀའ་ལས་ཁག་གི་འདུག་རྒྱུ་ནོར་འཚོལ་ཁ་འགྲོ་བྱས་ནས་ལམ་ཁ་ནས་ཤི་མཁན་ག་ཚོད་འདུག་ཡང་ཚོ་དེ་འདྲ་བྱེད་མི་དགོས་བྱས། གཅིག་པུའི་སྒོ་ནས་ནི་བས་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་རྒྱུ་བྱུང་བ་དེ་བླ་མའི་བཀའ་དྲིན་རེད་བ། རྗེ་བཙུན་བླ་མ་རྣམས་ཀྱི་བཀའ་དྲིན་ནོ་ཟེར་དེ་རེད། བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ། འཇམ་མགོན་བླ་མའི་བསྟན་དང་མཇལ་བ་དང་། བསྟན་པའི་ཚུལ་ལ་ཡིད་ཆེས་རྙེད་པ་ཡང་། ཡོངས་འཛིན་ནོར་བུ་དབང་འདུས་ཀྱི་བཀའ་དྲིན་ནོ་ཟེར། ཨ་ནི་བསྐལ་པ་མང་པོའི་བར་དུ་བཙལ་ག་འགྲོ་གི་ཡིན་ན་རག་གི་མེད་ཁེ། རྗེ་བླ་མའི་བསྟན་པ་དང་མཇལ་དེ་ཡང་ནི་ཡོངས་འཛིན་དམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། བསྟན་པ་དང་མཇལ་ཙམ་མ་ཟད་བསྟན་པའི་ཚུལ་ལ་ཡིད་ཆེས་རྙེད་པ། བསྟན་པའི་ཚུལ་ལ་ཡིད་ཆེས་རྙེད་པ་ཟེར་མཁན་དེ་ཏོག་ཙམ་ཁ་གསལ་ད་ཡོད་རེད། ལས་སླ་པོ་ཅིག་ཡིད་ཆེས་རྙེད་མ་རེད། གུང་ཐང་བསྟན་པའི་སྒྲོན་མེ་གིས་ད་ལྟ་སྟོན་པ་དོན་ལྡན་མ་ཟེར་མཁན་ཅིག་བརྩམས་ཡོད་རེད་བ། སྟོན་པ་དོན་ལྡན་མ་ཟེར་མཁན་དེ་འགྲེལ་པ་དེ་ཀློག་ཤིག་ད་ཨ་ནི་བསྟན་པ་དང་མཇལ་མ་མཇལ་དེ་དེ་ཧ་གོ་གོ། སྟོན་པ་དོན་ལྡན་མ་ཟེར་མཁན་དེ་འགྲེལ་པ་ཤོག་གུ་100་ཙམ་ཅིག་ཡོད་མཁན་ཅིག་ཡོད་རེད། འོ་དེ་རྗེ་བླ་མའི་བསྟན་པ་དང་མཇལ་དང་མ་མཇལ་དེ་འོ་ནི་དེ་ཀློག་གི་དེ་ཀོ་ལ་ཏོག་ཙམ་ཧ་གོ་གི་རེད། ཨ་མ་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་སོག་པོ་ཅིག་ཕ་ཡུལ་འགྲོ་ཁ་ལ་ཁ་འབུལ་བ་མང་པོ་ཞེ་པོ་ཅིག་ཕུལ་ཅིག་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་སྨོན་ལམ་བརྒྱབ་ནས་ང་ཚེ་ཕྱི་མ་ནི་མི་ལུས་ཐོབ་པར་ཤོག་ཟེར། སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་ཟེར་དེ་འདྲ་སྨོན་ལམ་བརྒྱབ་སྟེ་པཎ་ཆེན་དཔལ་ལྡན་ཡེ་ཤེས་མངོན་ཤེས་ཡོད་རེད་བ། གང་ག་ཡོང་བ་འདུག་ཟེར། ཁྱོད་རང་ཡོང་གི་རེད་ཟེར་བཀའ་གནང་། རྗེ་བླ་མའི་བསྟན་པ་དང་མཇལ་བར་ཤོག་ཟེར་ཏེ་དེ་ཡོང་གི་མ་རེད་ཟེར། དེ་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་བཀའ་གནང་བ་རེད་བ། འོ་དེ་ད་ལྟ་དེ་རེད། དེ་ནས། དེ་ཕྱིར་བདག་གི་བཤེས་གཉེན་དེ་དག་ནི། ངན་སོང་གནས་ལས་སྐྱོབ་པའི་སྐྱོབ་པའོ་ཟེར། འོ་བདག་གི་བཤེས་གཉེན་དེ་དག་ནི་ངན་སོང་གི་གནས་ལས་སྐྱོབ་པའི་སྐྱོབ་པ། སྐྱོབ་པ་ཟེར་མཁན་དེ་ངན་སོང་གི་གནས་ལས་ཡར་འཐེན་མཁན་གྱི་སྐྱོབ་པ་དེ་རེད་ཟེར། འཁོར་བའི་མཚོ་ལས་སྒྲོལ་བའི་དེད་དཔོན་ནོ་ཟེར། འཁོར་བའི་རྒྱ་མཚོ་ཆེན་པོ་ལ་ཡར་ཕ་རོལ་ཏུ་ཕར་སྐྱེལ་མཁན་དེད་དཔོན་གྲུ་གཏོང་མཁན་དེད་དཔོན་དེ་རེད་ཟེར། མཐོ་རིས་ཐར་པར་ཁྲིད་པའི་ས་མཁན་ནོ་ཟེར། ཨ་ནི་ང་རང་ཚོ་ལམ་རྒྱུས་མེད་ཅིག་ལ་འགྲོ་དགོས་བྱུང་སོང་ན་ས་མཁན་གྱི་མི་ཅིག་བསྟེན་དགོས་རེད་བ། འོ་མཐོ་རིས་དང་ཐར་པ་ལམ་ལ་ཁྲིད་མཁན་ས་མཁན་དེ་ཡང་རྗེ་བཙུན་བླ་མ་རྣམས་ཀྱི་རེད། ཉོན་མོངས་གཅོང་ནད་གསོ་བའི་སྨན་པའོ། ཉོན་མོངས་པའི་ནད་དེ་ང་རང་ཚོ་དུས་རྟག་ཏུ་ཡོད་ཡོད་པ་རེད་བ། འོ་དེའི་ནད་དེ་ཡར་གསོ་བའི་སྨན་པ་དེ་ཡང་ནི་བླ་མ་དེ་རེད། སྡུག་བསྔལ་མེ་ཆེན་ཞི་བའི་ཆུ་རྒྱུན་ནོ་ཟེར། སྡུག་བསྔལ་གྱི་མེ་གིས་འབར་བྱས་ནས་ང་རང་ཚོ་བསྡད་ཡོད་རེད་བ། འོ་དེའི་མེ་དེ་ཞི་བར་བྱེད་ཀྱི་ཆུ་འདྲ་པོ་དེ་ཡང་ནི་བླ་མ་དེ་རེད། མ་རིག་མུན་པ་སེལ་བའི་སྒྲོན་མེ་ནོ། ང་རང་ཚོ་མ་རིག་པའི་མུན་པ་ནག་པོ་ཆགས་བྱས་ནས། གློག་ཏོར་འདི་ནས་གང་ཡང་མི་ཤེས་ཀྱི་མུན་པ་ནག་པོ་ཆགས་ཀྱི་འདུག་བ། འོ་དེ་མུན་པ་ནག་པོ་དེ་ཕར་སེལ་བྱས་ནས་སྒྲོན་མེ་ལྟ་བུ་དེ་བླ་མ་ཡིས་བྱེད་ཀྱི་ཡོད་རེད། ཐར་ལམ་གསལ་བར་སྟོན་པའི་ཉི་མའོ་ཟེར། ཐར་པའི་ལམ་གསལ་པོ་སྟོན་མཁན་གྱི་ཉི་མ་ལྟ་བུ་དེ་རེད། འཁོར་བའི་བཙོན་རར་བཅིངས་པའི་གྲུ་ཆེན་ནོ་ཟེར། འཁོར་བའི་བཙོན་ར་ཡར་བཅིངས་བསྡད་མཁན་དེ་ཡར་གྲོལ་བར་བྱེད་པའི་ཐག་པ་བཅད་མཁན་དེ་བླ་མ་དེ་རེད། དམ་ཆོས་བདུད་རྩི། དམ་ཆོས་གྲུ་ཆར་འབེབས་པའི་ཆར་སྤྲིན་ནོ་ཟེར། གྲུ་ཆར་ཟེར་མཁན་དེ་དེ་འདྲ་ཅིག་ལ་གོ་དགོས་རེད། ང་ཚོ་ཕར་ཚུར་གྲུ་གཟིངས་བཏང་ནས་ཕར་ཚུར་འགྲོ་དུས་སྐོར་ལ་གྲུ་གཟིངས་ལ་སྐྱོན་མ་བྱེད་མཁན་ཆར་པ་སིལ་སིལ་ཅིག་བབས་ཏེ། ཆར་པ་ཆེན་པོ་བབས་པ་ཡིན་ན་གྲུ་གཟིངས་སྒུལ་ཤུགས་ལོག་གི་རེད་བ། ཆར་པ་སིལ་སིལ་ཅིག་བབས་ནས་གྲུ་གཟིངས་འགྲོ་དུས་སྐོར་ལ་སྐྱོན་མ་བྱེད་དེ་ལ་གྲུ་ཆར་ཟེར་གི་རེད། ང་རང་ཚོ་ཕར་ཚུར་འགྲོ་དུས་སྐོར་ལ་དབྱར་ཁ་ཚ་བ་ཚ་དུས་སྐོར་ལ་ཆར་པ་སིལ་སིལ་ཅིག་བབས་དུས་སྐོར་ལ་སྐྱིད་པོ་འདྲ་ཅིག་ཡོང་བ་ལམ་ཁ་འགྲོ་དུས། ཆར་པ་ཆེན་པོ་བབས་པ་ཡིན་ན་ང་ཚོ་འགྲོ་ཐུབ་ཀྱི་མ་རེད་བ། དུག་ལོག་རློན་པ་ཆགས་ཀྱི་རེད་བ། སིལ་སིལ་ཅིག་བབས་ཡས་དེ་ལ་གྲུ་ཆར་ཟེར་གི་རེད། འོ་དེ་ལྟ་བུ་འབེབས་མཁན་ཆར་སྤྲིན་ནོ་ཟེར་དེ་རེད། གནོད་སེལ་ཕན་པ་སྒྲུབ་པའི་གཉེན་བཤེས་སོ་ཟེར། གནོད་པ་སེལ་བ། རང་ལ་ཕན་པ་སྒྲུབ་པ། འོ་དེ་འདྲ་གཉེན་བཤེས། རྟག་ཏུ་བྱམས་པས་སྐྱོབ་པའི་ཕ་མའོ་ཟེར། དུས་རྟག་ཏུ་བྱམས་པའི་སྒོ་ནས་སྐྱོབ་པའི་ཕ་མ་དང་འདྲ་བ་ཡིན། འོ་དེ་བྱས་བྱས་ནས་དེ་གཞོན་ནུ་ནོར་བཟང་གིས་དགེ་བའི་བཤེས་གཉེན་བསྟེན་པའི་དེ་ནས་ལམ་རིམ་ཆེན་པོ་ནང་ཚིག་ཅིག་དྲངས་བཞག་ཡོད་རེད། དེ་ཚིགས་སུ་བཅད་པ་དབྱངས་ཀྱི་སྒོ་ནས་ཀྱང་དྲན་པར་བྱའོ་ཟེར་གྱི་ལམ་རིམ་ཆེན་མོ་དེ་གསུངས་ཡོད་རེད། ཚིགས་སུ་བཅད་པ་དེ་དབྱངས་ཀྱི་སྒོ་ནས་དྲན་པར་བྱའོ་ཟེར། གཞོན་ནུ་ནོར་བཟང་ནི་དབྱངས་འཐེན་གྱིན་འཐེན་གྱིན་བྱས་ནས་བླ་མའི་བཀའ་དྲིན་དྲན་ནས། འོ་དེ་འདྲའི་ཚིགས་བཅད་ཅིག་སྡོང་པོ་བཀོད་པའི་མདོ་གི་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་དེ་ང་རང་ཚོ་ཏོག་ཙམ་གོ་ཁག་ཟིག་ཅིག་ཡོད་རེད། ཏོག་ཙམ་གོ་ཁག་ཡོད་རེད། དེ་ལས་སླ་རུ་ཆེད་དུ་གཏོང་ཆེད་བདུད་རྩི་སྙིང་པོ་ནང་ཚིག་དེ་ཚོ་བས་ཚིག་ལྷོད་ལྷོད་ཅིག་འདོན་བྱས་ནས་ཚིག་དེ་སྙིང་རྗེ་པོ་ཅིག་ལྷོད་ལྷོད་ཅིག་འདོན་ནས་སེམས་ལ་ཡར་དྲན་གྱི་ཡིན་ན། ཨ་ནི་ཞེ་དྲག་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཐོབ་ཐུབ་ཀྱི་རེད། དེ་ཡིན་ཙང་ད་ལྟ་སྦྱོར་བའི་བསྟེན་ཚུལ་དེ་ལས་བཞག་ད་ཆུ་ཚོད་4་པ་ལས་ཟེར་བཞག་ཨ་ནི་ཆ་ཚང་དེ། སྦྱོར་བའི་བསྟེན་ཚུལ་ཟེར་མཁན་དེ་ཁོངས་བསྡུས་རེད། དེ་ལ་ཡང་འདི་ནི་གཉིས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་སྒྲུབ་པ་ཟེར་གསུམ་ཡིན། གཉིས་པ་ཟང་ཟིང་འབུལ་བ་ཟེར་མཁན་དེ་ང་ཚོ་མཆོད་པ་ཕུལ་ཡོད། འོ་དེ་ཚོ་དྲངས་ཏེ་གཉིས་པ་ཟང་ཟིང་འབུལ་བ་ཟེར་གྱི་རེད་བ། བཀུར་སྟི་རིམ་གྲོ་བྱེད་པ་ཟེར་མཁན་དེ་ནི་བླ་མ་སྙུང་བ་ཡིན་ན་སྙུང་གཡོག་བྱེད་པ། བླ་མ་ཡི་ཞབས་ཕྱི་ཞུ་བ། སྐུ་ཁྲུས་གསོལ་བ། སྐུ་ཕྱིས་པ། འོ་དེ་ཚོ་དྲངས་ཏེ་བཀུར་སྟི་རིམ་གྲོ་བྱེད་པ་ཟེར་མཁན་དེ་རེད། བཀའ་བཞིན་སྒྲུབ་པ་ཟེར་མཁན་དེ་བླ་མས་ག་རེ་གསུངས་སོང་ན་དེ་བཞིན་དུ་གཙོ་བོ་གཙོ་བོ་ད་ཆོས་སྒྲུབ་ཡ། ཨ་ནི་སྦྱོར་བའི་གཉིས་པ་སྒྲུབ་ཡ་ནི་ཡག་ཤོས་དེ་དེ་རེད། བཀུར་སྟི་གཉིས་པ་དག་ཏུ་རིམ་གྲོ་དང་། སྒྲུབ་པའི་སྒོ་ནས་མཆོད་པས་མཉེས་པར་བྱ་ཟེར། སྒྲུབ་པ་ཉམས་ལེན་བྱེད་ཡ་དེ་ད་བླ་མའི་བཀའ་དྲིན་ཟེར་ཡ་ནི་དྲག་ཤོས་དྲག་ཤོས་དེ་རེད། ཡག་ཤོས་དེ་རེད། རྗེ་བཙུན་མི་ལ་གསུངས་འདུག་བ། ནང་ཟང་ཟིང་གི་འབུལ་བ་བདག་ལ་མེད། དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་དེ། ཕ་བླ་མས་མཉེས་པའི་ཞབས་ཏོག་ཡིན་ཟེར་གསུངས་པ་རེད་བ། དེ་ཡིན་ཙང་རྗེ་བླ་མ་གིས་ཡང་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བགྱིས་ཟེར། བཀའ་བཞིན་སྒྲུབ་པ་དེ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། བཀའ་བཞིན་སྒྲུབ་པ་ཟེར་མཁན་དེ་ཡག་ཤོས་ཡག་ཤོས་དེ་ཡིན་པ་རེད། ད་དེ་ནི་མར་ཀློག་གི་ཡིན་ད། དེ་ལྟར་འཇིག་རྟེན་འཇིག་རྟེན་ལས་འདས་པའི། ཕན་བདེ་མ་ལུས་བླ་མའི་དྲིན་ཡིན་གྱི། དྲིན་དེ་ནམ་ཡང་འཁོར་བར་མི་ནུས་ཡང་ཟེར། དྲིན་དེ་ནི་བཞག་ཐུབ་ཡས་ད་རྩ་ནས་ཡོད་མ་རེད། བྱས་པ་སུས་བྱས་རྙེད་པ་བསྒྲུབ་པར་བྱ་ཟེར། ཞིང་ས་གཤིན་པོ་ས་བོན་སྒྲུབ་ཚུལ་ལྟར། ཞིང་མཆོག་བླ་མ་བཀུར་སྟི་བསྟོད་མེད་ཀྱང་། རང་གི་བསོད་ནམས་ཚོགས་ཀྱིས་མྱུར་རྫོགས་ཕྱིར་ཟེར། ཞིང་ས་གཤིན་པོ་ཟེར་དེ་ང་རང་ཚོ་ཞིང་ཁ་ཡག་ཅིག་ཡོད་རེད་བ། ཞིང་ཁ་ཕུན་སུམ་ཚོགས་པ་དང་ཞིང་ཁ་དེ་ནང་སྟོན་ཐོག་གཏོར་ཚར་སོང་ན་ལོ་ལེགས་ཡོང་རྒྱུ་ཡིན་པ་ཐག་ཆོད་དེ་ཁྱེད་དེ་ལ་ཞིང་ས་གཤིན་པོ་ཟེར་དེ་རེད། ཞིང་གཤིན་པོ་ཟེར་དེ་ཞིང་བཟང་པོ་ཟེར་རེད། འོ་དེ་ཡིན་ནས་ས་བོན་སྒྲུབ་ཚུལ་ལྟར་ཟེར་དེ་ལ་ཡང་ནི་ས་བོན་གཏོར་དགོས་རེད། ཆུ་གཏོར་དགོས་ཀྱི་རེད། ལུད་རྒྱག་དགོས་ཀྱི་རེད། རྩྭ་སྙིགས་བརྐོ་དགོས་མང་པོ་བྱེད་དགོས་འདུག་བ། དེ་ལྟ་བུ་ནང་བཞིན་བྱས་ནས་བླ་མ་ལ་ཡང་ཞིང་མཆོག་བླ་མ་བཀུར་སྟི་བསྟོད་མེད་ཀྱང་ཟེར། བླ་མ་ལ་ཡང་བཀུར་སྟི་བྱེད་དགོས་རེད། དེ་ནས་བླ་མ་གང་རང་རང་ལ་དངོས་གནས་བྱེད་ཀྱི་ཡིན་ན་བཀུར་སྟི་བྱས་ཀྱང་རུང་མ་བྱས་ཀྱང་རུང་བླ་མ་ལ་ནི་ཁྱད་ཡོད་མ་རེད། ཡིན་ན་ཡང་རང་གི་བསོད་ནམས་རྫོགས་པའི་ཆེད་དུ་ནི་བཀུར་སྟི་རིམ་གྲོ་ཅུང་ཟད་བྱེད་ཀྱི་ཡིན་ཟེར། འོ་དེ་ཟེར། ཚོགས་ཀྱིས་མྱུར་རྫོགས་ཕྱིར་ཟེར། བསྙེན་བཀུར་རིམ་གྲོ་མཆོད་ལ་ཅིས་མི་བརྩོན་ཟེར། འཕགས་པ་ཉན་རང་བྱང་སེམས་ཚོགས་འཁོར་དུ། སངས་རྒྱས་མ་ལུས་མཆོད་ཅིང་བཀུར་བ་ལས། རང་ལ་མ་ནོར་ལུང་སྟོན་བླ་མ་ཡི། དཔང་པོ་བྱས་ཀྱང་བསོད་ནམས་ཆེས་ལྷག་གསུངས་ཟེར། དེ་ཁ་སང་ཟེར་ནང་བཞིན་བྱས་ནས། འཕགས་པ་ཉན་རང་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཐམས་ཅད་མཆོད་པ་ལས་ཀྱང་བླ་མའི་དཔང་པོ་སྤུ་ཀ་གཅིག་ཙམ་མཆོད་པ་དེ་ཕན་ཡོན་ཆེ། དེ་ཕན་ཡོན་ཆེ་དེ་དགེ་བཤེས་སྟོད་ལུང་པ་ཆེན་པོ་དེས་གསུངས་པ་རེད་བ། སྔོན་མ་དགེ་བཤེས་སྟོད་ལུང་པ་ཆེན་པོའི་བླ་མ་དེ་དགེ་བཤེས་སྤྱན་སྔ་བ་རེད། དགེ་བཤེས་སྤྱན་སྔ་བ་ཟེར་མཁན་དེ་ལོ་དགོན་པ་ཟེར་མཁན་དེ་བཞུགས་ཡོད་རེད་བ། ལོ་ཟེར་མཁན་དེ་འཕན་པོ་ལོ་ཟེར་ས་དེ་བཞུགས་ཡོད་རེད། དགེ་བཤེས་སྟོད་ལུང་པ་ནི་སྟོད་ལུང་ཟེར་ས་དེ་བཞུགས་ཡོད་རེད་བ། དགེ་བཤེས་སྟོད་ལུང་པ་གིས་ང་རང་ཚོ་མི་གི་སྐུ་ཡོན་ཕུལ་བཞག་གི་མིའི་འབུལ་ཡོན་ཕུལ་བཞག་གི་ཨ་ནི་ཟ་ལྷག་འཐུང་ལྷག་ཚང་མ་ཐམས་ཅད་ཡར་བསགས་ནས་ཟླ་བ་རེ་རེ་ལ་དགེ་བཤེས་སྤྱན་སྔ་བ་མཇལ་ཁ་རེ་འགྲོ་དུས་སྐབས་ལ། ཐ་ན་ཆ་བཞག་གི་ཡིན་ན་ཆང་བུ་ཡོད་བཞག་གི་ཆང་བུ་གང་པོ་ཡར་གྱི་བསགས་བྱས་ནས་ལོ་དགོན་པ་གི་གཡས་གཡོན་ཁྱི་དེ་ཚོ་ལ་སྦྱིན་པ་གཏོང་ག་འགྲོ་གི་རེད། སྦྱིན་པ་གཏོང་ག་འགྲོ་ནས་དགེ་བཤེས་སྟོད་ལུང་པ་ཞིག་དེ་བྱས་ཏེ་སྟོད་ལུང་གི་དགེ་འདུན་དེ་ཚོ་གིས་དགེ་བཤེས་སྟོད་ལུང་པ་ལ་ནས་སྐུར་བ་བཏབ་བྱས་ནས། བླ་མ་དེ་ཡིན་ན་ཨ་ནི་དགེ་བཤེས་དེ་ཟ་ས་དེ་ང་ཚོ་ཡི་ལུང་པ་ནས་ཟས། ང་ཚོ་གི་དགེ་འདུན་ཚོ་ལ་ནི་གཏོང་སྒོ་མ་གཏོང་བ་བྱས་བྱས་ནས་གང་ག་ལོ་གི་ཁྱི་ལ་སྟེར་ག་འགྲོ་གི་འདུག་ཨ་ཙི་ཁ་བཏང་དུས་སྐབས་ལ་ཨ་ནི་དགེ་བཤེས་སྟོད་ལུང་པ་གིས་ང་ལ་ལྟོས་ན་སྟོད་ལུང་གི་དགེ་འདུན་ལ་མཆོད་སྟོན་དྲངས་པ་ལས་ལུང་པའི་ཁྱི་ལ་བྱིན་པ་དེ་ཕན་ཡོན་ཆེ་ཟེར་གསུངས་པ་རེད། ལུང་པའི་ཁྱི་ལ་བྱིན་པ་ཟེར་མཁན་དེ་ལུང་པའི་ཁྱི་ཟེར་དེ་ལོ་རི་ཁྲོད་ནང་ལ་དགེ་བཤེས་སྤྱན་སྔ་བ་བཞུགས་ཡོད་ས་དེ་ཡི་མཐའ་འཁོར་ན་ཡོད་མཁན་ཁྱི་དེ་ཚོ་ལ་བལྟས་པ་ཡིན་ནའི་ང་ལ་ལྟོས་ན་བསོད་ནམས་ཆེ་བ་རེད། བླ་མའི་མཐའ་འཁོར་ན་ཡོད་མཁན་བྱ་རི་དྭགས་ཁྱི། དེ་ཚོ་བླ་མའི་དཔང་པོ་སྤུ་ཀ་ཡི་ཁོངས་གཏོང་དགོས། འོ་དེ་འདྲ་ཡིན་ས་དེ་ཚོ་ལ་སྦྱིན་པ་གཏོང་པ་ཡིན་ནའི་སྤྱིར་སངས་རྒྱས་ཐམས་ཅད་མཆོད་པ་ལས་ཀྱང་ལྷག་གི་རེད། འོ་དེ་གསུངས་པ་རེད། ད་ལྟ་དེ་གསུངས་འདུག་ང་། རང་ལ་མ་ནོར་བ་དེ་བས་ལུང་སྟོན་མཁན་དེ་ལ་དཔང་པོ་སྤུ་ཀ་གཅིག་ཙམ་གྱིས་མཆོད་པ་དེ་བསོད་ནམས་ལྷག་པ་རེད། ནཱ་རོ་མི་ལ་འབྲོམ་སྟོན་ས་པཎ་གྱིས་ཟེར། ནཱ་རོ་པ་གིས་ནི་སྟོད་ལུང་པ་ལ་མཆོད་པ་དང་། མི་ལ་རས་པ་གིས་མར་པ་ལོ་ཙཱ་བ་དང་། འབྲོམ་སྟོན་པ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ས་སྐྱ་པཎྜི་ཏ་ཆེན་པོ་གིས་རང་གི་དེ་ནས་ཨ་ཁུ་གྲགས་པ་རྒྱལ་མཚན། དེ་ནས་དགེ་བཤེས་བྱ་ཡུལ་བ་ཆེན་པོ་དགེ་བཤེས་སྤྱན་སྔ་བ་ཆེན་པོ་བསྟེན་ཡ། འོ་དེ་ཚོ་བསྟེན་ཡ་དེ་ཚོ་རྣམ་ཐར་དེ་ཚོ་ཀློག་བྱས་ནས་དེ་ཚོ་ནང་བཞིན་བྱས་ནས་བསྟེན་དགོས་རེད་གསུངས་པ་རེད། དེ་བླ་མ་ཁ་ཤས་ཀྱིས་འདུག་བ། ནཱ་རོ་པ་བྱས། མི་ལ་རས་པ་བྱས། འབྲོམ་སྟོན་པ་བྱས། ས་པཎ་བྱས། དེ་ནས་བྱ་ཡུལ་བ་བྱས། འོ་དེ་ཚོ་དྲངས་དེ་ཡིན་པ་རེད། དམ་པ་མང་པོས་ཀྱང་བླ་མའི་ཆེད་དུ་ལུས་སྲོག་ལོངས་སྤྱོད་དག། ལྟོས་མེད་གཏོང་བ་ཡོན་ཏན་ཇི་ལྟར་ཐོབ་ཟེར། བླ་མའི་ཆེད་དུ་ལུས་སྲོག་ལོངས་སྤྱོད་ཚང་མ་ཐམས་ཅད་ལྟོས་མེད་དུ་གཏོང་བ་ཡིན་ཟེར། ད་ཨ་ནི་ཡོན་ཏན་རྐྱང་རྐྱང་ཐོབ་བྱས་ནས་ཉི་མ་ཁོ་རང་ཚོ་ལས་ཡག་རྐྱང་རྐྱང་ཡོང་གི་འདུག་མ་ཟེར། དེ་ཕྱིར་ཅི་ནུས་ཡོད་དགུས་མཆོད་པ་དང་། ཕྱག་དང་བསྐོར་བས། ཕྱག་དང་གདུང་བས་སྐུ་བརྙན་ཁྲུས་འབུལ་དང་ཟེར། འོ་དེ་དེ་ཕྱིར་ཅི་ནུས་ཟེར་དེ་སོ་སོ་རྩ་ཆེ་རུ་ཆེ་ཟེར། སོ་སོ་ཡི་པའི་ཅ་ལག་ཡིན་ནའི་ཅ་ལག་ཡག་དེ། ཟ་ཡ་ཡིན་ནའི་ཟ་ཡ་ཡག་དེ། འོ་དེ་འདྲ་ཡོད་དགུ་ཟེར་དེ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད། འོ་དེ་འདྲ་ཡི་དེ་ནི་མཆོད་པ་ཕུལ་བ་ཟེར། དཔེར་ན་དགེ་བཤེས་ཤ་ར་བ་གིས་དེ་གསུངས་འདུག་བ། བླ་མའི་ངོས་ནས་བཟང་ངན་ལ་མི་ལྟ་བ་ཅིག་དགོས་ཟེར། དེ་ཕུལ་ཀྱང་རུང་མ་ཕུལ་ཀྱང་རུང་སློབ་མ་ལ་སྙིང་རྗེ་ལྟ་དགོས་རེད། སློབ་མའི་ངོས་ནས་བྱེད་ཀྱི་ཡིན་ན་བཟང་ངན་གཉིས་ནང་ནས་བཟང་བ་དེ་ཕུལ་དགོས་རེད། བླ་མའི་ངོས་ནས་དེ་ལྟ་བུ་མི་ལྟ་བ་དགོས་ཏེ། དེ་དག་ལ་ལྟ་མཁན་དེ་ཐེག་པ་ཆེན་པོའི་བླ་མ་མི་རུང་ངོ་ཟེར། དགེ་བཤེས་ཤ་ར་བ་གིས་དེ་གསུངས་པ་རེད་བ། བླ་མའི་ངོས་ནས་དེ་ལ་མ་ལྟ། སློབ་མའི་ངོས་ནས་ཚོགས་བསགས་ཡས་ཆེད་དུ་གང་ཡག་ཡག་དང་གང་བཟང་བཟང་དུ་ཕུལ་དགོས་རེད། འོ་དེ་ལམ་རིམ་ཆེན་མོ་ནང་སོགས་དེ་གསུངས་ཡོད་རེད། བླ་མ་50་པ་ནང་ལ་ལུང་དེ་དྲངས་ཡོད་རེད་བ། དེ་ཕྱིར་ཅི་ནུས་ཡོད་དགུས་མཆོད་པ་དང་ཟེར་དེ་རེད། ཕྱག་དང་ལྡང་བ་ཟེར་དེ་ཕྱག་འཚལ་བ་བྱས། ཡར་ལངས་པ་བྱས། འོ་དེ་ཚོ་དྲངས་ཏེ། ཨ་ནི་བསྐུ་མཉེ་ཟེར་དེ། སྐུ་ལ་དེ་ནས་ཁྲུས་གསོལ་བྱས་པ་ད་ག་ནང་བཞིན། ཁྲུས་བརྒྱབ་པ། ཨ་ནི་བྱུག་པ་བྱུག་པ། འོ་དེ་ཚོ་ཅིག་ཡིན་པ་རེད། ཨ་ནི་ཁྲུས་འབུལ་བ་ཟེར་དེ། གུས་པར་སྨྲ་ཞིང་ཟེར། སྨྲ་བ་དེ་ཟེར་ན་གུས་པ་དང་ལྡན་པའི་ངོས་ནས་སྨྲ་བ། ཨ་ནི་བསྟོད་བསྔགས་བརྗོད་པ། བསྟོད་གསོལ་ཟེར་དེ་རེད། ལུས་ངག་གི་བཀུར་སྟི་རིམ་གྲོ་ཟེར། ཚུལ་ལ་བརྩོན་པར་བྱ་ཟེར་དེ་བཀུར་སྟི་རིམ་གྲོ་བྱེད་པ་ཟེར་དེ་རེད། ལྷག་པར་བླ་མ་བསྙེན་བཀུར་གསུམ་གྱིས་མཆོད། ཚོགས་ལ་མ་ནོར་ལམ་གྱི་རིམ་པ་ལ། ཉིན་མཚན་གཡེལ་བ་མེད་པར་རབ་འབད་དེ། བཀའ་བཞིན་སྒྲུབ་པའི་མཆོད་པས། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་ཟེར། འོ་དེ་ཟེར། ལྷག་པར་དུ་ཡང་བླ་མ་མཉེས་ཤོས་མཉེས་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་སྒོ་གསུམ་གྱི་སྤྱོད་པ་ཡི་ནང་ནས་མཆོག་ཏུ་གྱུར་པ། ལྷག་པར་དུ་ཡང་དེ་ནས་ཚོགས་ལ་མ་ནོར་བའི་ལམ་གྱི་རིམ་པ་ཉམས་སུ་བླངས་པ་དེ། ཉིན་མཚན་གཡེལ་བ་མེད་པར་བྱས་ནས་ཉམས་སུ་བླངས་པ་དེ་ནི་ད་བཀའ་བཞིན་སྒྲུབ་པ་ཡིན་ས་དེ་མཆོད་པའི་ནང་ནས་མཆོད་པའི་མཉེས་ཤོས་དེ་རེད། བླ་མའི་ངོས་ནས་ཟང་ཟིང་ལ་མི་མཉེས་པར་སྒྲུབ་པའི་མཆོད་པ་ལ་མཉེས་པ་ཅིག་དགོས་གསུངས་པ་རེད། སྒྲུབ་པའི་མཆོད་པ་ལ་མཉེས་པ་ཅིག་དགོས། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་དེ་ག་རེ་ཟེར་དགོས་ཡིན་ན་སྦྱོར་བ་བསྟེན་ཚུལ་ཟེར་དེ་རེད། སྦྱོར་བ་བསྟེན་ཚུལ་ཟེར་ང་རང་ཚོ་ད་བླ་མ་ཞལ་བཞུགས་མེད་པ་དང་བླ་མ་དང་ཐག་རིང་པོ་ཡོད་པ་དེ་ཚོ་དྲངས་ཏེ་སྦྱོར་བའི་ཆོས་དྲུག་འདོན། སྦྱོར་བའི་ཆོས་དྲུག་འདོན་ནས་ཁྲུས་གསོལ་བྱེད་པ། མཆོད་པ་ཕུལ་བ། ཕྱག་འཚལ་བ་དེ་ཚོ་ཚང་མ་ཚང་བྱེད། ད་བླ་མ་དང་འཁྲིས་ལ་ཡོད་མཁན་དགེ་རྒན་དང་དགེ་ཕྲུག་གཉིས་འཁྲིས་ལ་ཡོད་མཁན་ཡིན་ན་དགེ་ཕྲུག་དེས་དགེ་རྒན་ལ་ཨ་ནི་ཁྲུས་རྒྱག་ཡས་ཀྱི་ཆུ་ཕུལ་བ། ཨ་ནི་གད་ཕྱིས་བྱེད་པ། སྐུ་མཉེ་རིམ་གྲོ་བྱེད་པ། དེ་ཚོ་དྲངས་ཏེ་སྦྱོར་བའི་ཆོས་དྲུག་ད་ག་རང་གོ་ཆོད་པ་རེད། ལམ་རིམ་འཇམ་དཔལ་ཞལ་ལུང་ནང་གསུངས་འདུག་བ། དགེ་རྒན་དང་དགེ་ཕྲུག་གཉིས་མཉམ་དུ་བསྡད་ཟེར་མཁན་ཡིན་ན་དགེ་ཕྲུག་དེ་སྦྱོར་བའི་ཆོས་དྲུག་ལོགས་སུ་འདོན་དགོས་མ་རེད། བླ་མ་ཁོ་རང་རང་དགེ་རྒན་ལ་ཞལ་ཕྱེ་ཞུས་པ་ད་ག་རང་སྦྱོར་བའི་ཆོས་དྲུག་དེ་ལས་ལྷག་པ་ཅིག་བྱེད་ཡ་གང་ཡང་ཡོད་མ་རེད་ཟེར་འཇམ་དཔལ་ཞལ་ལུང་ནང་དུ་གསུངས་ཡོད་རེད་བ། ད་ལྟ་གཉིས་པ་ཟང་ཟིང་འབུལ་བ་དེ་ད་ག་རང་འགྲིག་བསྡད་ཡོད་རེད། ཨ་ན་དགེ་ཕྲུག་ཅིག་གིས་དགེ་རྒན་ཅིག་མཉམ་དུ་ཡོད་པ་ཡིན་ན་དེ་མེ་ཏོག་ཆུ་ལེན་བྱེད་པ། ད་ནང་བཞིན་བྱས་ནས་གསོལ་ཇ་ཞུས་པ། གསོལ་བ་གསོལ་ཇ་ཕུལ་བ་དེ་ཚོ་དྲངས་ཏེ་གང་ག་དེ་ནས་གཉིས་པ་ཟང་ཟིང་འབུལ་བ་ཟེར་དེ་ཁོངས་འགྲོ་གི་རེད་བ། བླ་མ་ལ་ཁྲུས་རྒྱག་ཡ་ཆུ་ཕུལ་བ། ཞལ་འཁྲུད་པ། སྐུ་གཟུགས་འཁྲུད་པ། འོ་དེ་ཚོ་དྲངས་ཏེ་ཨ་ནི་བཀུར་སྟི་རིམ་གྲོ་བྱེད་པ་ཟེར་དེ་ཁོངས་འགྲོ་གི་རེད་བ། ཨ་ནི་རང་གིས་དེ་ནས་མཎྜལ་ཕུལ་བ་ལ་སོགས་པ་ཡང་སྒྲུབ་པའི་ངོ་བོ་བླ་མ་ཡི་བཀའ་བཞིན་དུ་སྒྲུབ་བྱས་ནས་ཆོས་ཧུར་ཐག་པ་ཐག་བྱས་པ་ཡིན་ན་དེ་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་དེ་ཡོང་གི་རེད་བ། འོ་དེ་ཡིན་ཙང་དེ་ཚང་མ་ཐམས་ཅད་དགེ་རྒན་དང་དགེ་ཕྲུག་མཉམ་དུ་ཡོད་མཁན་དེ་དེ་གོ་ཆོད་པོ་རེད། ད་ཐག་རིང་པོ་ཡོད་མཁན་དེ་འདྲ་ཡིན་ན་སྦྱོར་བའི་ཆོས་དྲུག་འདོན། ཨ་ནི་སྨད་པ་བྱེད་བྱས་ནས། བླ་མ་ལ་སྨད་པ་བྱེད་བྱས་ནས་དེ་ཚོ་བྱས་དེ་རེད་བ། ཐག་ཉེ་པོ་ཡོད་མཁན་ཡིན་ན་ཨ་ནི་ངེས་པར་དུ་དངོས་སུ་ལག་ལེན་བསྟར་རྒྱུ་ཡོད་མཁན་དེ་ཚོ་དངོས་སུ་ལག་ལེན་བསྟར་དགོས་པ་རེད། དངོས་སུ་ལག་ལེན་ལ་འཁེལ་བ་ཡིན་ན་ཕན་ཡོན་ཆེ་ཡོད་རེད། ཡིད་མ་ལས་ཕན་ཡོན་ཆེ་གི་རེད། ལ་དགེ་རྒན་དང་དགེ་ཕྲུག་མཉམ་དུ་བསྡད་དེ་ཡིན་ན་སོ་སོ་སྒྲིབ་སྦྱང་གཞན་དུ་འཚོལ་ག་འགྲོ་དགོས་མ་རེད། སོ་སོའི་དགེ་རྒན་དེ་ལ་ཧུར་ཐག་པ་ཐག་བྱས་བཀའ་བཞིན་དུ་སྒྲུབ། ཁ་ལ་ཉན་པོ་བྱས་དེ་འདྲ་བྱས་པ་ཡིན་ན་ད་སྦྱོར་བའི་ཆོས་དྲུག་ཟེར་ན་ད་གོ་ཆོད་པ་རེད། ཚོགས་བསགས་སྒྲིབ་སྦྱང་ཟེར་ན་ད་ག་རང་གོ་ཆོད་པོ་རེད། འོ་དེ་ཡན་ཆད་དེ་ནི་ང་རང་ཚོ་བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་རྫོགས་པ་བྱས། ད་དལ་འབྱོར་དོན་ཆེ་རྙེད་དཀའ་ནས་འགོ་བཙུགས་དགོས་རེད། བསྟེན་ནས་ལམ་ཇི་ལྟར་སྦྱོང་བའི་ཚུལ་ཟེར། ཁ་སང་ཟེར་བ་བསྟེན་ནས་ཟེར་ཏེ་བཤེས་གཉེན་བསྟེན་ནས་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན་དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་སྟེ་ནི་ལམ་གྱི་རིམ་པ་དེ་དང་དེ་ཞེས་བྱ་བ་ཡོང་གི་རེད་ཟེར་ཏེ་བསྟེན་ནས་ལམ་ཇི་ལྟར་སྦྱོང་བའི་རིམ་པ་ཟེར་ཏེ། དལ་འབྱོར་ངོས་བཟུང་བ་ནི་ཟེར། སྔོན་ཐོག་མ་མེད་ནས་ད་ལྟ་བར། གནས་ཁམས་གསུམ་འཁོར་བ་འདི་ཁོ་ནས། དམྱལ་བ་དང་ཡི་དྭགས་དུད་འགྲོ་ཡི། ལུས་གྲངས་མེད་བླངས་ནས་སྡུག་ཐག་ཆོད་ཟེར། ང་རང་ཚོ་ད་ལྟ་ཡི་བར་དུ་སྔོན་ཐོག་མ་མེད་པའི་ད་ལྟ་ཡི་བར་དུ་ཁམས་གསུམ་འཁོར་བ་དེ་རང་དབང་མེད་པར་འཁོར་བྱས་ནས། གང་དུ་འཁོར་ན་ཁམས་གསུམ་འཁོར་བ། མཚམས་མཚམས་ལ་ནི་འདོད་ཁམས། མཚམས་མཚམས་ལ་ནི་གཟུགས་ཁམས། མཚམས་མཚམས་ལ་གཟུགས་མེད་ཁམས་སུ་སྐྱེ་བ་ལས་ཁམས་གསུམ་ཟེར་དེ་རེད་བ། འཁོར་བ་ཟེར་མཁན་དེ་ཕྱི་ལོགས་དེ་པ་ཅིག་ཡོད་མ་རེད། འཁོར་བ་ཟེར་མཁན་དེ་རང་གི་རྒྱུད་ལ་སྡུག་མཁན་ཅིག་ལ་འཁོར་བ་ཟེར་གི་རེད། ང་རང་ཚོ་འཁོར་བ་ཟེར་མཁན་དེ་འཇིག་རྟེན་པ་དེ་ཚོ་འཁོར་བ་པ་ཡིན་པའི་བཟོ་ལྟ་རེད། རབ་ཏུ་བྱུང་ཚར་སོང་ན་འཁོར་བ་ལས་ཐར་པའི་བཟོ་ལྟ་རེད། དེ་འདྲ་མ་རེད། འཁོར་བ་ཟེར་མཁན་དེ་འཁོར་བ་ལས་ཐར་པ་བྱེད་པ་ལ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། དེ་མ་གཏོགས་ཚང་མ་འཁོར་བ་ལས། ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་བླངས་ཚར་བཞག་གོ་དེ་འཁོར་བ་ནང་བྲལ་ཡོད་མ་རེད། ཉེ་བར་ལེན་པའི་ཕུང་པོ་དང་བསྡད་ཚར་བཞག་གོ་དེ་འཁོར་བ་ནང་འཁོར་བསྡད་བསྡད་པ་རེད། ཨེ་ས་ཉེ་བར་ལེན་པའི་ཕུང་པོ་དེ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྔ་མ་ཕྱི་མ་ཡི་རྒྱུན་མཐུད་ནས་འགྲོ་མཁན་དེ་འཁོར་བ་ཟེར་རེད། འཁོར་བ། ག་རེ་འཁོར་བ་རེད་ཟེར། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་འཁོར་བ་རེད། ཟག་བཅས་ཉེ་བར་ལེན་པའི་ཀུན་དེ་གཅིག་དོར་གཅིག་ལེན་གཅིག་དོར་གཅིག་ལེན་ཨོ་ཏོ་བྱས་བྱས་ནས་འཁོར་བ་འཁོར་བསྡད་ཀྱི་རེད། འཁོར་བ་ཟེར་དེ་དེ་འདྲ་ཅིག་ལ་ཟེར་བ་རེད། ཨ་ནི་འཁོར་བ་གང་དུ་འཁོར་བ་ཡིན་ན་ཨ་ནི་ཁམས་གསུམ་དུ་འཁོར་བ་རེད་ཟེར། འགའ་ཞིག་འགའ་ཞིག་ལ་དམྱལ་བ་སྐྱེ། འགའ་ཞིག་འགའ་ཞིག་ལ་ཡི་དྭགས་དུད་འགྲོ། འོ་དེ་འདྲ་ཡི་ལུས་གྲངས་མེད་བླངས་པ་རེད། ལུས་གྲངས་མེད་བླངས་ནས་སྡུག་ཐག་བཅད་ཟེར། རིགས་བདེ་འགྲོ་ཏོག་ཙམ་མཐོང་ཡང་ཟེར། སྐབས་འགའ་ཞིག་འགའ་ཞིག་ལ་བདེ་འགྲོའི་རིགས་ཏོག་ཙམ་ཏོག་ཙམ་སྐྱེ། བདེ་འགྲོ་དང་ངན་འགྲོ་ནས་ཤི་འཕོས་ནས་བདེ་འགྲོ་མཐོང་བ་དེ་ཡིན་ན་དེ་བཞིན་གཤེགས་པའི་ཕྱག་སེན་གྱི་རྩེ་མོ་ལ་ཆགས་པའི་རྡུལ་དེ་ཙམ་གྱིས་མ་གཏོགས་མེད་ཟེར། བདེ་འགྲོ་དང་ངན་འགྲོ་ནས་ཤི་འཕོས་ནས་ངན་སོང་དུ་འགྲོ་བ་དེ་ཡིན་ན་ས་ཆེན་པོ་ཡི་རྡུལ་དང་བྲལ་བ་ཅིག་ཡོད། བཅོམ་ལྡན་འདས་གསུངས་པ་རེད། དེ་ག་འདྲ་ཡིན་ན་དེ་འདྲ་དང་ད་ལྕགས་གཟི་མི་འགྲོ་སོང་སོ་ནམ་དྲན་གྱི་རེད་བ། དེ་རེད། དེ་ཡིན་ན་ཡང་སློབ་དཔོན་ཨཱརྱ་དེ་བ་གསུངས་དེ་གསུངས་པ་རེད་བ། ཕལ་མོ་ཆེ་ན་མི་རྣམས་ནི། དམ་པ་མ་ཡིན་མཆོག་ཡིན་འཛིན། མི་ཕལ་མོ་ཆེ་ཚང་མ་ཐམས་ཅད་མི་དགེ་བའི་ལས་ལ་སྤྱོད་ཀྱི་འདུག་བ། མི་དགེ་བའི་ལས་ལ་སྤྱོད་པ་ཡིན་ཙང་ཨ་ནི་ངན་སོང་དུ་འགྲོ་བ་ཤ་སྟག་རེད། མི་དགེ་བའི་ལས་ལ་སྤྱོད་ཚར་ཞོག་གོ་དེ་ཨ་ནི་ངན་སོང་དུ་འབྱུང་འགྱུར་འགྲོ་ཡ་རེད། དགེ་བའི་ལས་ལ་སྤྱོད་མཁན་དེ་ཉུང་ཉུང་ཡིན་ཙང་བདེ་འགྲོའི་གོ་འཕང་ཐོབ་པ་དེ་ཉུང་ཉུང་ཅིག་མ་གཏོགས་མེད་ཡ་དེ་རྒྱུ་མཚན་དེ་རེད་ཟེར། དེ་ཏན་ཏན་རེད་རེད་བ། ཕལ་མོ་ཆེ་ན་མི་རྣམས་ནི། དམ་པ་མ་ཡིན་མཆོག་ཡང་འཛིན། དེས་ན་སོ་སོ་སྐྱེ་བོ་ནི། ཕལ་ཆེར་ངེས་པར་ངན་འགྲོར་འགྲོ། ཕལ་ཆེར་ངེས་པར་ངན་འགྲོར་འགྲོ་ཟེར། ད་མང་ཆེ་བ་ངན་འགྲོ་ནང་འགྲོ་གི་རེད། དགེ་བཤེས་སྤྱན་སྔ་བ་ཆེན་པོས་གསུངས་པ་རེད་བ། བྱེ་མ་སྐྱེས་པ་ནི་མགོ་མཇུག་ལོག་ནང་བཞིན་རེད། བྱེ་མ་སྐྱེས་པ་མགོ་མཇུག་ལོག་དེ་ཀོ་ལ་མང་ཆེ་གང་མར་ཟག་འགྲོ་གི་རེད་མ་གཏོགས། སྐྱེས་པ་ནང་ལ་ཆགས་དེ་གས་དེ་ཚེམ་བུའི་སུ་དེ་བ་ཅི་ལ་ཏོག་ཙམ་ཅིག་ཆག་མ་ཆག་དེ་འདྲ་ཅིག་མ་གཏོགས་ལྷག་གི་མ་རེད་བ། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། བདེ་འགྲོའི་གོ་འཕང་ཐོབ་པ་དེ་མང་ཆེ་གང་ག་བས་ངན་འགྲོ་རྐྱང་རྐྱང་ལ་འགྲོ་གི་རེད། ས་བདེ་འགྲོའི་གོ་འཕང་ཐོབ་པ་དེ་ཉུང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 ་རེད་དེ་རེད། ཕལ་ཆེར་ནི་སྐལ་མེད་མི་སྐྱེ་ཞིང་ཟེར། གལ་སྲིད་བདེ་འགྲོ་ནང་སྐྱེས་པ་ཡིན་ནའི། དེ་ནས་སངས་རྒྱས་ཀྱི་བཀའ་མེད་པའི་མི་དགེ་གི་བསྐལ་པ་དེ་འདྲ་ལ་སྐྱེས་ཀྱི། སངས་རྒྱས་ཀྱི་བཀའ་རྩ་ནས་མ་ཡིན་གྱི་མི་དགེ་བསྐལ་པ་ཟེར་གྱི་ཡོད་རེད་བ། སྒྲོན་མེའི་བསྐལ་པ་དང་མུན་པའི་བསྐལ་པ་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་མུན་པའི་བསྐལ་པ་ལ་སྐྱེ་གི་རེད། མུན་པའི་བསྐལ་པ་ཟེར་ཡིན་དེ་སྟོང་ཕྲག་དང་བརྒྱ་དང་སྟོང་ཕྲག་དེ་འདྲ་དར་དེ་ཀོ་ལ་སྒྲོན་མེའི་བསྐལ་པ་རེ་ཙམ་མ་གཏོགས་དར་གི་མ་རེད། ད་ལྟ་ང་རང་ཚོ་ཡོད་དེ་གས་སངས་རྒྱས་ཀྱི་བཀའ་ཡོད་པ་ཡིན་ཙང་སྒྲོན་མེའི་བསྐལ་པ་ཟེར་གྱི་རེད་བ། སྒྲོན་མེའི་བསྐལ་པ་དེ་རྫོགས་ཚར་སོང་ན་བསྐལ་བཟང་སངས་རྒྱས་སྟོང་ཆོས་ཀྱི་འཁོར་ལོ་བསྐོར་ནས་སྒྲོན་མེའི་བསྐལ་པ་དེ་བསྐལ་པ་གཅིག་སྟོང་འགོར་བ། སྟོང་ཚར་སོང་ན་དེ་ཡི་གཞུག་གུ་ལ་ཨ་ནི་མུན་པའི་བསྐལ་པ་ཟེར་མཁན་དེ་བསྐལ་པ་སྟོང་ཕྲག་གཅིག་དར་ཡ་ཡོད། བསྐལ་པ་སྟོང་ཕྲག་གཅིག་རེད་ལ་སངས་རྒྱས་ཟེར་མཁན་དེ་ཐ་སྙད་ཙམ་ཡོད་མ་རེད། སངས་རྒྱས་ཀྱི་སྒྲ་རྩ་ནས་གོ་ཡ་ཡོད་མ་རེད། ག་གེ་ཡོད་མ་རེད། འོ་དེ་འདྲའི་བསྐལ་པ་མང་པོ་དར་གི་རེད། ཇི་ལྟར་ང་རང་ཚོ་དེ་དེ་འདྲ་བྱས་ནས་མང་པོ་སྐྱེས་སོང་ན་མི་ལ་སྐྱེས་པ་ཡིན་ནའི་ཕན་ཐོགས་ག་གེ་མི་འདུག་བསྐལ་ལ་ལར་མཐའ་འཁོབ་ཡུལ་དུ་སྐྱེ། ཨ་ནི་འགའ་ཞིག་འགའ་ཞིག་ལ་ནི་སྒྲོན་མེའི་བསྐལ་པ་ཡི་ནང་དུ་སྐྱེས་པ་ཡིན་ན་ཡུལ་མཐའ་འཁོབ་དེ་འདྲ་ལ་སྐྱེས་པ་ཡིན་ན་ཕན་ཐོགས་ཡོད་མ་རེད་བ། སངས་རྒྱས་བསྟན་པ་མ་དར་ས་ཡུལ་མཐའ་འཁོབ་དེ་འདྲ་བྱང་སྒྲ་མི་སྙན་པ་དང་། དེ་འདྲ་ལ་སྐྱེས་པ་ཡིན་ན་ཨ་ནི་ད་རེས་སང་ཉིན་མི་སངས་རྒྱས་ཟེར་མཁན་དེ་ཐ་སྙད་ཙམ་ཡང་མི་ཤེས་མཁན་མང་པོ་འདུག་བ། ཆོས་དང་ཆོས་མ་ཡིན་པའི་ཐ་སྙད་ཙམ་ཡང་མི་ཤེས། ཨ་ལས་ཆོས་ལ་ངོ་རྒོལ་མ་བྱེད་མཁན། ཆོས་ཟེར་མཁན་དེ་ཁས་མ་ལེན་མཁན་དེ་འདྲ་གྲངས་དེ་མང་ཤོས་མང་ཤོས་རེད་དེ་ཡོད་རེད། འཇིག་རྟེན་གྱི་ཁམས་དེ། འཛམ་བུ་གླིང་དེ་ནང་ལ་ཨ་ནི་མི་མང་ཤོས་མང་ཤོས་དེ་ཆོས་ཀྱི་ཐ་སྙད་རྩ་བ་ནས་མི་བྱེད་མཁན་དེ་རེད། ཆོས་ཡག་རེད་ཟེར་གྱི་མ་རེད། སྡུག་པ་རེད་ཟེར་གྱི་མ་རེད། ཆོས་ཟེར་མཁན་དེ་བྱེད་དགོས་པས་ཤེས་ཀྱི་མ་རེད། སྤང་དགོས་པས་ཤེས་ཀྱི་མ་རེད། ག་གེ་ཤེས་ཀྱི་མ་རེད། ཁོ་རང་ཐ་སྙད་ག་གེ་ཡོད་མ་རེད། འོ་དེ་འདྲ་བྱས་པ་དེ་ཧ་ཅང་ནས་མང་པོ་ཡོད་རེད། འཛམ་བུ་གླིང་མང་ཤོས་དེ་དེ་ཆགས་བསྡད་ཡོད། ཨ་ནི་དེའི་ནང་ནས་ཡང་ཆོས་ཁས་ལེན་མཁན་ག་རེ་ཟེར་དགོས་ན་ཆོས་ཀྱི་ཐ་སྙད་བྱེད་མཁན། ཐ་སྙད་བྱེད་མཁན་ཡི་ནང་ནས་མཐའ་གཅིག་ཏུ་ཆོས་ཟེར་མཁན་དེ་ད་སྡུག་པ་རེད། སྡུག་པ་རེད་དེ་སྤང་བྱ་རེད་ཟེར་མཁན་དེ་ནི་ཁ་ཅིག་ཡོད་རེད་བ། དེ་མང་ཡོད་རེད། དེ་མཐའ་གཅིག་ཏུ་ཆོས་ཟེར་མཁན་དེ་ཉམས་སུ་བླང་བྱ་རེད་ཡག་རེད་ཟེར་མཁན་དེ་ཁ་ཅིག་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་མི་ལ་ཆ་ཚང་ལ་ཕྱེ་གི་ཡིན་ན་འཛམ་བུ་གླིང་གི་ཨ་ནི་མི་དུང་ཕྱུར་60་རྩ་གྲངས་ཟེར་གྱི་ཡོད་རེད་བ། མང་ཆེ་གང་ག་ཨ་ནི་ཆོས་ཐ་སྙད་ཙམ་ཡང་མི་བྱེད་མཁན་དེ་རེད་ད། ཡག་ཉེས་ཙམ་ཡང་རྩ་ནས་ཡག་རེད་ཟེར་མེད་པ་སྡུག་པ་རེད་ཟེར་མེད་པ་བྱེད་དགོས་པས་མི་ཤེས་པ་མི་བྱེད་དགོས་པས་མི་ཤེས་པ། འོ་དེ་མང་ཤོས་མང་ཤོས་ཅིག་རེད། ད་ཐ་སྙད་ཡོད་ནང་ནས་ནི་ཆོས་ཟེར་མཁན་དེ་སྤང་བྱ་རེད། དོར་བྱ་རེད་ཟེར་མཁན་དེ་ཡང་མང་ཡོད། ཆོས་ཟེར་མཁན་དེ་ཡག་རེད་ཉམས་སུ་བླང་བྱ་རེད་སྨན་རེད་ཟེར་མཁན་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་དེ་འདྲ་ཡིན་ཙང་ཨ་ནི་ཐ་སྙད་སངས་རྒྱས་ཀྱི་བཀའ་ཡོད་མཁན་སངས་རྒྱས་ཀྱི་བསྟན་པ་དར་མཁན་གྱི་སྒྲོན་མེའི་བསྐལ་པ་ནང་སྐྱེས་པའི་དབང་དུ་བཏང་བ་ཡིན་ན་དེ་ལྟ་བུ་ཡུལ་གཅིག་ལ་སྐྱེས་པ་ཡིན་ན་ཨ་ནི་ཕན་ཐོགས་ག་གེ་ཡོད་མ་རེད་བ། ཆོས་ཀྱི་ཐ་སྙད་ཙམ་ཡང་མི་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་ག་གེ་སངས་རྒྱས་ཀྱི་བཀའ་ནི་ཡོད་མ་རེད། སངས་རྒྱས་ཟེར་མཁན་ཁ་ནང་ལོག་ཡས་ཙམ་ཡོད་མ་རེད་བ། དེ་འདྲ་ཅིག་ལ་སྐྱེས་པ་ཡིན་ན་ཨ་ནི་ཕན་ཐོགས་ག་ཡོད་མི་འདུག་ང་། བསྐལ་ལ་ལར་མཐའ་འཁོབ་ཡུལ་དུ་འཁྱམས་ཟེར་དེ་རེད། སྐབས་འགར་ནི་གླེན་ལྐུགས་སོགས་སུ་སྐྱེས་ཟེར། ཡང་འགའ་ཞིག་འགའ་ཞིག་ང་རང་ཚོ་བོད་ཡིག་ཆོས་ལྡན་གྱི་ཞིང་ཁམས་ནང་སྐྱེས་པ་ཡིན་ན་མི་གླེན་པ། ག་གེ་དྲན་གྱི་བསམ་རྒྱུ་མེད་མཁན་མི། བསམ་བློ་གཏོང་རྒྱུ་མེད་མཁན་ཤེས་པ་རང་བཞིན་དུ་མི་གནས་མཁན་དེ་འདྲ་ཡོང་གི་རེད་བ། དེ་འདྲ་སྐྱེས་པ་ཡིན་ན་ཕན་ཐོགས་ག་གེ་མི་འདུག་བ། ཁོ་སྐྱེ་ས་ཡོད་དེ་བོད་ཆོས་ལྡན་གྱི་ཞིང་ཁམས་སྐྱེས་པ་རེད་དེ་ཁོ་རང་གླེན་པ་ཆགས་རེད་བ། འགའ་ཞིག་འགའ་ཞིག་ལྐུགས་པ། དང་པོ་སྐྱེས་ཙམ་ཉིད་ནས་ཁ་གྲག་རྒྱུ་མེད་མཁན། ཨ་མཆོག་ངན་པ་ཡིན་མཁན། དེ་འདྲ་བྱས་པ་ཡིན་ན། ཨ་ནི་སངས་རྒྱས་བསྟན་པ་དང་མཇལ་ཡ་ཡོད། མཇལ་གྱི་མ་རེད་བ། དེ་འདྲ་བྱས་ན་ཕན་ཐོགས་མ་སོང་བ། གླེན་ལྐུགས་སོགས་སུ་འགྱུར་ཟེར་དེ་རེད། ཡང་རེས་འགའ་ལོག་ལྟ་ཅན་དུ་འགྱུར་ཟེར། འགའ་ཞིག་འགའ་ཞིག་ཡིན་ན་ཡང་ལོག་ལྟ་ཅན་དེ་འདྲ་ད་གིན་ཟེར་ནང་བཞིན་བྱས་ནས་ཆོས་ཟེར་མཁན་དེ་སྤང་བྱ་རེད། སྐྱེ་བ་སྔ་མ་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་དེ་འདྲ་ཅིག་རེད་ཅེས་ཅི་ཚ་སོང་ན་ཨ་ནི་མི་སྐྱེས་པ་ལས་མ་སྐྱེས་དགའ་གི་རེད་དེ། མི་ལས་མ་སྐྱེས་ན་དགའ་གི་རེད། ཁོ་ག་རེ་རེད་ཟེར་ན་ལོག་ལྟ་སྐྱེས་པ་ཡིན་ཙང་དགེ་རྩ་ཡོངས་སུ་རྫོགས་པ་གང་བཅོམ་པ་རེད་བ། དགེ་རྩ་བཅོམ་པ་ཡིན་ཙང་ཕྱི་མ་ནས་ད་རེ་བ་རྒྱག་ཡ་ཁྱོན་ནས་མེད་པ་རེད། ཕྱི་མ་ནི་ག་རེ་ཟ། མཐའ་གཅིག་ཏུ་ཉེས་སྤྱོད་ཁོ་ན་ལ་སྤྱོད་པ་ཟེར་མཁན་ཅིག་ང་རང་ཚོ་རིགས་ཟེར་མཁན་དེ་ན་རིགས་ཆད་ཀྱི་གང་ཟག་ཟེར་མཁན་ཅིག་ཡོད་པ་རེད། རིགས་ཆད་ཀྱི་གང་ཟག་ཟེར་མཁན་དེ། འོ་དེ་ལྟ་བུ་ཅིག་ཆགས་ཚར་རེད། ལ་ལ་གཅིག་ཏུ་ཉེས་པར་སྤྱོད་ཉིད་ཡང་ཟེར་གྱི་ཡོད་རེད་བ། འོ་དེ་བཟོ་ལྟ་རིམ་གྱིས་ཆགས་པ་ད། འོ་དེ་འདྲ་ཡོད། རེས་འགའ་ལོག་ལྟ་ཅན་དུ་འགྱུར་ཟེར། འགའ་ཞིག་ཏུ་ལོག་པའི་བཤེས་ཀྱིས་བསླུས་ཟེར། ཡང་འགའ་ཞིག་འགའ་ཞིག་གིས་སོ་སོ་ཡི་དོན་གཉེར་ཡོད་པ། ཆོས་ལ་དོན་གཉེར་ཡོད་པ། ཤེས་རབ་ཡོད་པ་དེ་འདྲ་ཡོད་པ་ཡིན་ན་ལོག་པའི་བཤེས་གཉེན་གྱིས་བསླུས་བྱས་ནས་ཨ་ནི་བདུད་རིགས་ཉི་ཚེ་གང་ག་བྱེད་རུ་བཅུག་གི་དེ།